མི་ཁ་ཤས་མ་ཉལ་དུས་ཚོད་དང་ང་ཚོ་ཡར་ལངས་ཡ་དུས་ཚོད་རེད། ཚང་མ་ངོ་ཆུང་ང་ད་ཡར་ལངས་རེད། ཨོ་ད། ཕུན་ཚོགས་དང་ཨ་མ། ཨ་མ་ཨ་ཤི་ཏི་དང་གདོང་ཁ་དེ་འདྲ་བི་ཌིའོ་རྒྱག་དེ། ད་ཆོག་གྱོན་རེད། གྱོན་དེ་ཤག Ready, getting ready. ཨོ་ད། ད་དེ་ཁྱོད་ག་ཕྲན་བུ་སྲིད་འདུག་ཆང་ས་ཕྲན་བུ་སྲིད་འདུག་ངའི་ཧི་རོ། ནང་ལོགས་འདི་སྟོན་དང་སི་ཀར་ཊི་འདི། ཧབ་དེ་ཡོང་ཡིན་ཀེ། འདི་འོ་དེ་ཅི་མེ་ཅིང་། ངས་ཅི་མེ་ཅིང་འོ་དེ་ཆུ་རེད་ཉི་མ་འོ་དེ། ར། དེ་གཅིག་པ་རེད་ལ་ནི་འགྲིག་པ་རེད། དེ་གཅིག་པ་རེད་གཅིག་པ་རེད་ལགས་སོ། ད་རྒྱུ་ཁ་ལག་ཟ་ཨ་ནི་འགྲོ་རྩིས་བྱེད་ད། བའི་བའི། བའི་བའི། ཨ་མ་བ་བ་འགྲོ་ས་ཤི། ཨ་མ་ཨེག་སའི་ཊེཌ། དེ་ངམ་འདྲ། སྐུ་མདུན་མཇལ་ལ། དེ་ངམ་འདྲ་རེད་ཤག་ཐོན་རེད་ད་ཀ་ལིང་པོང་ནས། པོང་ནས་དེ་ལས་ས་ལུ་ག་ར། ཆུ་ཚོད་4་པ་རེད། ས་ལུ་ག་ར། འཚང་ཁ་ཞེ་པོ་འདུག་ཚ་ཚ་ཡི་རྗེས་ལ་བྱས་ཡོང་ཁ་ཤས་ནང་ལོགས་ཁ་པར་འཁྱེར་ཆོག་མི་འདུག་ཨོ་ཚང་མ་བཀྲ་ཤིས་བདེ་ལེགས། ད་ང་ཚོ་ཞོགས་ཀས་ཆུ་ཚོད་2་པ་ཕྱེད་ཀ་དེ་བ་དེ་བང་སྒྲིག་ཡིན་པ། ནས་བང་སྒྲིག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 ་མཐའ་མ་དེ་ལ་ནང་ལོགས་ཚང་མ་ཁེངས་ཚར་དང་ཨ་ནི་ཚང་མ་འཚང་ཁ་རྒྱག་བྱས་ནང་ལོགས་བསྡད་ས་བསྡད་མེད་དགོས་ཤག་ཤག་ད་ལྟ་ཨ་མ་དང་རྒྱལ་སྲས་རྣམས་ག་བ་འགྲོ་ཡོད་མེད་ད་ལྟ་ཧ་གོ་མ་སོང་། ཕལ་ཆེར་ནང་ལོགས་ཡོད་ས་རེད། ད་ལྟ་ཅོ་ཅོ་དང་ཕྱི་ལོགས་ལས་ཕྱི་ལོགས་ལས་མི་ཨེམ་དེ་སྟོབས་ན་འདུག་མི་སྟོབས་མི་འདུག་ཨ་ནི་ད་ལྟ་སྐུ་མདུན་ཕེབས་བསུ་ཞུས་ལ་ཕྱི་ལོགས་ལས་མི་འདུག་ཟེར་ཏེ་ཕྱི་ལོགས་འདུག་སྐུ་མདུན་ཕེབས་ར་ཞལ་མཇལ་ཞིག་ཐོབ་ཀྱི་རེད་བསམ། ད་དེ་ནས་མི་ཟ་ཟེར་གི་ཟེར་གི་ན་ཞེས་པ། ཆུ་ཚོད་7་པ་རེད། ཆུ་ཚོད་7་པ་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཆུ་ཚོད་8་པ་8་པ་ཡི་བརྒྱད་དང་ཕྱེད་ཀ་འདི་བར་ལ་ཕེབས་ཀྱི་ཡོད་ས། ད་ལྟ་ད་གི་རྒྱལ་སྒོ་ནས་རྒྱལ་སྒོ་བ་བ་ལ་ཡོད། དེ་ནས་དེ་མི་ཉུང་ཉུང་འགྲོ་ཞིག་ད་མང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 ་འགྲོ་ས། ད་དེ་མི་མང་མང་འདུག་གང་བྱས་ན་ནང་ལོགས་ལ་བསྡད་ས་མི་འདུག་ཨ་ནི་ནང་ལོགས་བསྡད་ས་མི་འདུག་ཚང་མ་ད་སྐུ་མདུན་ཞལ་མཇལ་ཅིག་ཐོབ་ན་བསམ་གྱི་ཚང་མ་ད་དེ་རྒྱ་ལམ་ལ་སླེབས་འདུག་ཁོང་ཕེབས་བསུ་ཞུ་བ་ཡ་ཞལ་མཇལ་ཅིག་ཐོབ་དགོས་ལ་དེ་ལ་འོ་དེ་འདྲ་རེད། ད་ངས་ཅིག་སྟོན་འོ་ལ་འོ་ད་མི་ཡི་ཚེ། དེ་འདྲ་མང་པོ་སླེབས། ནང་ལོགས་ལ་ད་དཔེ་མང་པོ་འདུག་ཡག་པོ་འདུག་ཕེབས་རོགས་ཟེར་ཚང་མ་གྲ་སྒྲིག་བྱེད། བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས། སི་ཀིམ་གྱི་ཆོས་རིག་བཀའ་བློན་ཆོས་འགོ་ཚུགས་ད་མི་ཚང་མ་ཡོད་དེ། གསུང་ཆོས་འགོ་ཚུགས། ཆུ་ཚོད་8་དང་ཕྱེད་ཀ་ཟིན། 8་དང་ཕྱེད་ཀ་ནས་9་དང་ཕྱེད་ཀ་བར་དུ་གསུང་ཆོས་ཡོད། ཚང་མ། अच्छा, अच्छा, साथ में फोटो खींचे। ཚང་མ་ནང་ལ་འཛུལ་འགྲོ་གི་འདུག་ཞལ་མཇལ་ཡག་པོ་ཐོབ་སོང་། ཡག་པོ་ར་སོང་། དེ་འདྲའི་རང་བསམ་ཁོ་རང་མ་སོང་། ང་སེམས་པ་ཚང་མ་ཚང་ས་སོང་ཅིག་མི་འདུག་ཞལ་མཇལ་ཡག་པོ་ཐོབ་སོང་། ད་ཚང་མ་ནང་ལ་འཛུལ་འདུག་ད་བསྡད་ས་མེད་པ་ག་བ་བསྡད་ཡོད་ན། ལ་ང་ཡིན་མ་བསྡད་ཡིན་ས་རེད། ད་ནང་ལོགས་བསྡད་ས་ཚང་མ་ཁེངས་ཚར་ཞིག་ད་གི་ནི། གཞོན་ནུ་ཚོགས་པ། འདི་ཆུ་གཅིག་དང་ཆུ་གཅིག་ར། ཐུགས་རྗེ་གནང་། ཚང་མ་ཤིག་ཤིག་ཌྲོན་བི་ཌིའོ་ཡ་དེ། ཁྱེད་འདི་ན་འཛུལ་ལ་བང་ཞེ་པོ་སྒྲིག་རེད། དཀའ་ལས་ཞེ་པོ་རྒྱག་རེད། ཨ་ནི་ཐར་མ་སོང་། ད་ལྟ་ག་འདྲ་འཛུལ་འཛུལ་རེད་ཤག་ད། ད་ཚང་ཁ་འོ་མི་འདུག་ག་དེ་ག་ཅེ་ལ་ན་འདི་ན་ལོ་ལ་གོང་ས་མཆོག་ཞལ་མཇལ་ཐོབ་གི་མི་འདུག་འདི་ན་དེ་དེ་ཞལ་མཇལ་གཙོ་བོ་དེ་ད་ཕ་གི་ནང་ལ་འདི་ན་ལོ་དེ་ན་སོ་འཛུལ་འཛུལ་རེད་ཤག་ད་ད། གཙོ་བོ་འདི་ནང་ལ་རེད། ད་སྲད་རྒྱུད་གྲྭ་ཚང་དཔེ་ཆུང་ཆུང་འདུག་ནང་ལོགས་ལ། མ་མི་མང་པོ་ཤོང་མི་འདུག་ཨ་མ་རེད། ག་རེ་བྱུང་། བང་སྒྲིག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 ་ལ་བསྡད་ས་རག་སོང་། དེ་བང་སྒྲིག་ཡས་དེ་ང་ཚོ་འདིའི་ཆེད་དུ་སྒྲིག་འདི་ནང་འཛུལ་ཆེད་དུ་ཡོད། ད་ད་ལྟ་སུ་འཛུལ་འཛུལ་རེད། ཐེབས་ཐེབས་རེད་ཤག་འབྲེལ་བ་མི་འདུག་ག་ཅང་འདི་ན་འཛུལ་བ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་ཞལ་མཇལ་ད་ཅིག་མཇལ་ཆོག་ར། འོ་དེ་ཐོབ་གི་མི་འདུག་འདི་ན་སྤྲེའུ་ལྟ་ཡོད་དོ། སྤྲེའུ་ཆེན་པོ་ཞིག་འདུག་འོ་དེ་གཟུགས་མཐོང་ལེན་སྤྲེའུ་ཆེན་པོ་ཞིག་འདུག་འོ་དེ་ན་ལྟ། གོང་ས་མཆོག་ཕ་གི་ནང་ལ་བཞུགས་ཡོད་རེད། ད་ཕ་ཤིང་སྡོང་ཆེན་པོ་ཞིག་དང་དེའི་འོག་ལ་དགོན་པ་ཡོད་རེད། འོ་དེ་ནང་ལ་བཞུགས་ཆོས་གསུང་གོ་ད་དེ་ནང་ལོགས་ལ་ཨ་འདྲ་རེད། ཡག་ལས་སོ་ཐུགས་རྗེ་གནང་། འདི་ལ་ཐུགས་རྗེ་གནང་། ད་ནི་དེ་ཡོད་དེ་འདི་ནི་མ་མི་ཚང་མ་རེད། བྱིན་རླབས་ཅན་བྱིན་རླབས། རྒྱལ་བསམ་གླིང་རེད། རྒྱལ་བསམ། ཨོ་ཡ་བྱིན་རླབས། བྱིན་རླབས་དེ་དེ། ལེན་བིས་ཀིཊ་ལེན་བན་ལེན། ཨ་འདི་གཞོན་ནུ་ཞིག་རེད། གཞོན་ནུ་གཞོན་ནུ། ཐུགས་རྗེ་གནང་ས་གཞོན་ནུ་ཚང་མ་ལ་དེ་གཞོན་ནུ། གཞོན་ནུ་གང་ཐུབ་ཐུབ་བྱེད་འདུག་ད་མི་མང་དྲགས་འདུག་མི་དཔེ་མང་པོ་འདུག་ས་ལུ་ག་ར་གཞོན་ནུ་ས་ས་ལུ་ག་ར་གཞོན་ནུ། ཀ་ལིང་སྤོང་གཞོན་ནུ་སྒང་ཏོག་གཞོན་ནུ་ཆ་ཚང་ཕེབས་ཤག་ད་དེ་ལ་དེ་ལ་ལས་ཀ་བྱེད་མཁན་གཞོན་ནུ་འདི་ཚོ་རེད། ས་ལུ་ག་ར་དེ་ཞལ་འདེབས་གནང་ར་ནི་གསུང་བསྡུས་ལེན་རེད་གསུང་བསྡུས། མི་ཚང་མ་ནང་ལོགས་ཐར་ཡོད་མ་ཡིན་རེད་དེ་ནས་ཅིག་བྱ་དགའ་ད་དེ་ལ་གསུང་བསྡུས་ཤིག་ལེན། ཞལ་འདེབས་ཤིག་གསུང་བསྡུས་ལེན་རེད། དེ་ཞལ་འདེབས་གནང་ར་གསུང་བསྡུས་ལེན་རེད། ཞལ་འདེབས་ཕུལ་ཚར་གསུང་བསྡུས་ལེན་ད། དེ་དང་བླངས་རེད་ད་ཀ་ལིང་སྤོང་དང་བླངས། གཞོན་ནུ་གཞོན་ནུ་ཚོགས་པ། དེ་འོ་ད་ག་ཚོད་ཐུབ་ཐུབ་ཀྱི་སེམས་པ་བཟང་པོ་བྱས། ཀུན་ལ་བོད་ཀྱི་ཕན་བདེ་སྒྲུབ་ཡག་འོ་ད་དེ་ཀོ་ཚང་མས་དགོངས་པ་འཇགས། ཨེ་ནི། རང་གཞན་དོན་ནི་རབ་སྒྲུབ་ཕྱིར་ཟེར། རང་དོན་ཆ་བཞག་ནས་བྱང་ཆུབ་སེམས་སྒོམ་པ་ལས་ལྷག་ག་ཡོད་མ་རེད། གཞན་དོན་སྒྲུབ་ཡག་ཡིན་ནའི་བྱང་ཆུབ་སེམས་སྒོམ་པ་ལས་ལྷག་ག་མི་འདུག་ས་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལ་དཔེར་ན་ངའི་ངོས་ནས་ཆ་བཞག་ནས་བྱང་ཆུབ་ཀྱི་སེམས་ལ་བསམ་བློ་ཞེ་པོ་བཏང་གི་ཡོད། རེད་དང་ཨེ་ནི། གཅིག་གི་བྱང་ཆུབ་ཀྱི་སེམས་དུ་བསམ་བློ་བཏང་ན་ཨེ་ནི་རྦད་དེ་མིག་ལ་མིག་ཆུ་འཁོར་ཡ་དེ་འདྲས་ཀྱི་ཅིག་ཤུགས་མ་ཐུག་གི་ཞིག་ཡོང་བསྡད་ཀྱི་འདུག་ག་ས་དེ་འདྲས་ཡིན་དུས་ང་རང་ཚང་མ་ལོ་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་གཏོང་ཡ་དེ་ཨེ་ནི་ཚང་མས་བློ་ལ་འཇགས་པ་བྱས་ཨེ་ནི། ཉམས་ལེན་གནང་ཤོག་ཨ། ངའི་ངོས་ནས་ཆ་བཞག་ན་ཡ། ཅིག་གི་ལྷ་སྒོམ་ཡག་དང་སྔགས་བགྲང་ཡག་དེ་འདྲ་མང་པོ་བྱེད་ཀྱི་ཡོད་དེ་ནི་གཙོ་བོ་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་གཙོ་བོ་བྱེད་ཀྱི་ཡོད་ད། ཁོ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་དེ་དེ་ཡོང་གི་འདུག་ག། ད་གསུང་ཆོས་ཚར་སོང་། ད་མི་ཚང་མ་ད་བྲོས་བྲོས་བྲོས་བྱས། ད་སོ་ཇི་ལྟར་བྲོས་བྱེད་བྱུང་སོང་། ཨོ་ཙི་ཙ་ག་ཚིས། ཨ་མ་ཚོ་འདི་ལྟ། དེ་རིང་ས་ལུ་ག་ར་ལ་གསུང་ཆོས་དཔེ་ཡག་པོ་བྱུང་སོང་། ཞལ་མཇལ་དཔེ་ཡག་པོ་བྱུང་སོང་། ཨ་ནི་སྐྱིད་པོ་ཞེ་པོ་བྱུང་སོང་ཞུ་ཡས་ཡིན་འདུག་རྒྱལ་སྣམ། རྒྱལ་སྣམ་ལ་ཚོ་ག་རེ་འདུག་ལགས་སོ། ཏུས་ཕར་འགྲོ་དྲན་རྟེན་གྱི་པར་ཞིག་རྒྱག་དེ་ཕ་གི་མཆོད་རྟེན་གྱི་མདུན་ལ། དེ་རིང་ང་ཚོ་ཀ་ལིང་པོ་ལ་རང་འཇགས། ཨོ་ད་དེ་ས་ཡག་པོ་དེ་ས་ཡག་པོ་འཇུ་གར་བྱེད། གདན་གྱི་ནས་ཡག་པོ་བྱུང་ཤག་ཨ་མ་ཡི་གདན་གྲུ་བཞི་ཞིག་ཁྱེར་རེད་བས། ཨུ་ཁྱེར་མ་ར་གཞན་པ་ད་དེ་ས་རང་མ་སྟེ་ཨ་འདྲ་ཅིག་འདི་ཡོད་དེ་མི་མང་འཚང་ཁ་ཞེ་པོ་འདུག་འཚང་ཁ་ཞེ་པོ་འདུག་ཨ་མི་འཚང་ཁ་ད་ད། འཚང་ཁ་ཞེ་པོ་འདུག་དེ། ཨོ་པ། ཨོ་རེད་པ། པ་རེད་རེད་ཚུར་རེད་རེད་གོང་རེད་རེད། ཧྲོས་ཚ་སུ་ད་ད་མ་དེ་ཡང་དཀའ་ལས་ཞེ་པོ་འདུག་དེ། འཚང་ཁ་ཞེ་པོ་འདུག་ད་ཏིས་དེ་དེ་རེད། ཏིས་དེ་དེ་རེད་འོ་ར། སྤོ་བོ་ལ། ཁ་ཚིག་དེ་སི་ཀིམ་ལ་སྒོར་གཞས་འཁྲབ་དུས་དང་པོ་དེ་ཉིད་ཞིག་ད་འོ་དེ་སྤོ་བོ་ལ། ར་སྤོ་བོ་དང་ཤོས་དེ་ཉིད་དེ་ར། སྒོར་གཞས་འཁྲབ་དུས། ཡེ་ལ་ཡེ་ལ་གྲོགས་པོ་རྙིང་པ་ཐུག་ཞིག་གི་ཡེ་ཚང་ལ་ཅོ་ལ། སོ་མོ། ཚོར་བ་ག་འདྲ་བྱུང་སོང་སྐུ་མདུན། གསུང་ཆོས་ཞུ་ནས། སྐལ་བ་བཟང་པོ་རེད། སྐལ་བ་བཟང་པོ། དེ་མི་མང་པོ་ཅིག་རེད་ད། མི་མང་པོ་ཞིག་ཚང་མས་ད་ཁྱེད་རང་ལྟད་མོ་རང་མོ་ཅིག་ད་རང་སོང་སོང་ཨ་དེ་མི་དགའ་རང་ཆོས་ཡིན་སོང་སོང་ཁྱེད་རང་སེམས་པ་དགའ་རང་ཆོས་རེད་ད། གཙོ་བོ་དེ་ཐག་རང་དང་སྐད་ཆུང་ཆུང་འདུག་སོ་མོ། སྐད་ཆུང་ཆུང་འདུག་ཆུང་ངུ་གི་མི་ཨམ་ཅོག་ཡོང་གི་རེད་བསམ་གི། དཔེ་སྐྱིད་པོ་བྱུང་སོང་། ཉག་མེད་དོ། ཆུ་ཚོད་12་ནས་དེ་རེད་དེ་གཉིད་ཡོད་མ་རེད། ཅ་ལག་ལྟ་དེ་ཤི། མཇལ་ཁ་འདུག་ས་ཡོད་ཟེར། བཀྲ་ཤིས་བདེ་ལེགས། ག་རེ་དེ། པཱ་ལགས་ཆེད་དུ། ནམ་ཀིན་ནམ་ཀིན་ཨ་ར་ར། ད་ཨ་མ་ཡི་ཉོ་ཆ་རྒྱག་རེད། ཚོང་ཁང་ང་ཚོ་མ་ཉོ་ཨ་མ། ཨོ། ཐུགས་རྗེ་གནང་ཨ་ཅག་ཨ་ཅག་ཚོང་ཁང་མིང་ག་རེ། ཨ་ཅག་ཚོང་ཁང་རེད། ཚོང་ཁང་མིང་ག་རེ་ཨ་ཅག་ས་ལུ་ག་ར་སི་ཊོར། ཨ་ལེ་ལེ། ཨ་ཅག་མཚན་ལ། ཨ་ཅག་མཚན་ག་རེ། ཨ་ཅག་སྒྲོལ་མ་གི་ཚོང་ཁང་ལ་ཕེབས་ཤོག་ཁྱེད་རང་ས་ལུ་ག་ར་ཕེབས་ན། སྣ་ཁ་འཛོམས་པོ་འདུག་དུག་ལོག་འདུག་ཟ་ཡ་འདུག་ཞུ་ཡ་འདུག་ཆ་ཚང་འདུག་ཕྱི་ར་གུ་ཤ་ས་ཆ་ཐུགས་རྗེ་གནང་། ལགས་སོ། བུ་མོ་ཚོ་རའུ་ཆི་ལ་ད་ཆོ་བ་ལ་ད་པ་ལ། ཨོ། ཡ་ཏེ་ལེ། རྡོ་རྗེ་གླིང་ལ་ཡོད་ན་མེད་ན་སིང་གར་བསོད་ནམས་ལྷུན་གྲུབ། མའུན་ཊེན་སོལ་ཅོ་མའུན་ཊེན་སོལ། ས་སྐྱ། ཨོ། ས་སྐྱ་ཁྲི་ལས་ཀ་དེ་དེ་ཚང་མ་ཡུ་ཊུབ་ནང་ལ་ཡོད་དེ་ཚང་མ་ཡོད་ཅེས་བཤད་གཟིགས་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་། ལགས་སོ། It's you didn't. ཁ་ལག་དང་ཚང་མ་ཟ་ས་ཡིན་ལ། ད་གིན་དེ་སྐྱབས་མགོན་རིན་པོ་ཆེ་གསུང་ཆོས་གྲུབ་པའི་རྗེས་ལ་མི་མང་ཆེ་ལོག་འགྲོ་ས། ང་ཚོ་གསུང་ཆོས་ར་བ་གཉིས་པ་ཞིག་དང་རྒྱལ་པོ་གཉིས་པ་འོ་དེ་ནང་ལ་ཚུར་བསྡད་དེ་མི་མང་པོ་ཞིག་སྒུག་བསྡད་ཤག་མང་ཆེ་འགྲོ་ལོག་སོང་། ས་ཞིག་སྒུག་བསྡད་འདུག་སྐྱབས་མགོན་རིན་པོ་ཆེ་མར་ཆིབས་བསྒྱུར་བསྐྱངས་པ་རེད་ས། སྒུག་བསྡད་ནས་དཔེ་ཡག་པོ་བྱུང་སོང་། གང་ཡིན་ཟེར་ན་དེ་སྔོན་ལ་ཆིབས་འཁོར་ནང་ཕེབས་རྒྱུ་ལས་ཕ་གི་ལ་བསྡད་དེ་ལ་ཁོང་ག་ནས་མར་དགོན་པ་ནས་མར་འདུག་བྱས་ནས་ཆིབས་འཁོར་ནང་ཕེབས་དུས། ཨ་ནི་ གཅིག་འདུག་བབས་ས་དེ། འོ་དེ་མ་ག་ལེ་ག་ལེ་དུ་ཚོད་ཕེབས་ས། ཨ་ནི་མི་ཐང་མ་ལ་ཐང་མ་ལ་ང་ནི་ཡོད་ལག་པ་ཟེར་བྱས་ཡོད། ང་ཚོ་ལག་པ་གཡུག་ཡོད་ཨ་ནི་ཞིག་ལེབ་བྱེད་ཡོད། འོ་རེ་རེ་བྱེད་བྱེད་ཟེར། ཡག་པོ་བྱས་པ་ལགས་སོ། ཡིན་ནའི་དེ་དུས་ང་ཚོ་ཁ་པར་འཁྱེར་མེད་ཡ། ཁ་ཅང་ཁ་པར་འདི་ངས་འཁྱེར་ཆོག་མ་རེད་ཟེར་བ་ཞོགས་ཀས། ཡིན་ནའི་མང་ཆེ་ཁྱེར་ཁ་པར་ལྟ་མཁན་འགྲོ་མི་འདུག་ང་ཚོ་མ་འཁྱེར་ག་ཕྱིན་མོ་ཊ་ནང་བཞག་ཡིན་པ་ཁ་པར་ཚང་མ། ཡ་ཁ་པར་ད་གིན་སྔོན་ལ་བརྙན་རྒྱག་རྒྱུ་ཚང་མ་ངའི་ཅོ་ཅོ་སྤུན་ཀྱག་རེད། འོ་དེ་ཁ་པར་གཡར་དང་ངས་ཡིན། འོ་དེ་ད་མཇལ་ཁ་དཔེ་ཡག་པོ་གྲུབ་སོང་། ཡག་པོ་བྱུང་སོང་། ད་ཀ་ལིམ་པོང་ལ་ཡར་ལོག་འགྲོ་ཡ་ཡིན། ལགས་སོ། དེ་ལ་ག་ཉོ་ཆ་ཡིན། ཨ་མ། ཨ་མ་ག་ཉོ་ཡིན། དེ། ཟ་ཡས་ཉོ་ཡིན། ཨ་མ་ཟ་ཡས། ཟ་ཡས་ཉོ་ཡིན་ཟ་ཁྱོ་དེ། ཇུ་གོ་ཚོ་ཡིན་རྒྱུ་ད། དེ་དེ་རིང་ཉོ་ཆ་ཡིན་དེ་ཅ་ལག་ཚོ་ཉོ་པའི་འོང་བ་དེ། ད་ཚང་མ་ལོག་འགྲོ་སོང་། ད་ང་ཚོས་ལོག་འགྲོ་ཡ་ཡིན་ཀ་ལིམ་པོང་ལ། ཚང་མ་ལོ་ད་ལྟ་བར་གཟིགས་པ་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གྱིས། ཨ་ནི་ལྕགས་པོ་བྱེད་རོགས་གྱིས། གོང་ས་མཆོག་གི་བརྙན་དང་དེ་ཚང་མ། ད་ཁོང་གི་སྐུ་བརྙན་དང་དེ་ཚང་མ་ཁྱེད་རང་གཟིགས་ནས་ཨ་ནི་བྱིན་རླབས་ཐོབ་ཡོད་ཀྱི་རེད། ལགས་སོ། ཨ་ནི་ཚང་མ་ལ་ཞུ། ས་ལུ་ག་ར་ནས་བཀྲ་ཤིས་བདེ་ལེགས། ཇན་ལི་ཏིན་ལི་ཤིན་ཙུའི། ང་འགྲོ་ཡོད་མ་རེད། ང་སྒོ་ཤོང་གི་ང་འགྲོ་ཡོད་མ་རེད། ག་ཅི་ན་ན། ག་རེ་པཱ་ལགས་ལྟ་བ་ར་ཡོད་འོ་ཞིག་ན། ཨ་ནི་འདུག་བྱས་ནས་ད་རིང་གི་བརྙན་ཐུང་འདི་གྲུབ་པ་ཡིན། ཨ་ནི་ཕན་ཚུན་ཇན་ལི་ར། ཇན་ལི་ཨ་ལེ་ཌོ་ནེ་ཤན་འདི་མཉམ་དུ་དགོན་པ་ནས་བྲིས་དེ་ལས། འདི་བྲིས་མི་འདུག་ད། ཨ་ལེ་ལེ། འདི་ངས་ཉོས་ཡིན་ར། ཇན་ལི། ཇན་ལི་དེ་ཞལ་འདེབས་བྲིས་ར། དགོན་པ་ཁོ་རང་རང་ཚོ་ཅིག་རེད། དགོན་པ་ཅིག་རེད་ཞིག་ལ་སྲིད་ཀྱི་དགོན་པ་ཅིག་ཡ། འོ་དེ་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་། བཱའི་བཱའི། བྱིན་རླབས་ཐོབ་པ་འགྲོ་རེད་ད་དེ་ཇན་ལི་ལ། རེད་རེད། ཨ་ནི་ཕན་ཚུན་ཡིན་ང་ལ་སྨོན་ལམ་རྒྱག་ཡིན་ནི་སི་ར། ང་དང་པཱ་ལགས། ཡིན། ཞལ་འདེབས་ཕུལ་སྨོན་ལམ་རྒྱག་གང་ཕྱིན། ཨ་ལེ། ང་རང་འཛིན་གྲྭ་བཅུ་པ་ཕུག་ནས་ཡིག་ཚད་ཡག་པོ་ཆགས་ཤག་ལ་དེ་ཞལ་འདེབས་ཕུལ་ཡིག་ཚད་རག་རྒྱག་ཕྱིན། ཁོ་ར་པཱ་ལགས་ཨ་མ་དང་ངའི་པཱ་ལགས་ཨ་མ་དང་ཚང་མ་སྨོན་ལམ་རྒྱག་ཡིན་ལ། ཨ་མ་ཡིན་འགྲོ་ར། ཨོ་ཁེ། སྤུན་ཀྱག་ཚང་མ། བཱའི་བཱའི།